ཚང་མ་ལོ། བཀའ་དྲིན་ཆེ། ང་རང་ཡིན་ན་དབུས་ཉི་མ་ལྷ་ས་ནས་ཡོང་བའི་རྡུང་ལེན་པ་ཨང་གྲངས་བཞི་པ་བྱམས་པ་ཡིན། དེ་རིང་ངས་དེ་འདི་ནས་ཡིན་ན་སྔོན་མའི་གི་མདོ་ཁམས་ཡུལ་གྱི་རྡུང་ལེན་འགྲན་བསྡུར་དེ་ནས་ད་ལྟ་བོད་ཀྱི་སྒྲ་སྙན་རྡུང་ལེན་ལ་གྱུར་བ་མཚོ་སྔོན་བརྙན་འཕྲིན་ཁང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ལེན་རྒྱུའི་གླུ་གཞས་དེ་ནི་ན་རྡུང་ལེན་ཨ་མདོའི་ཁྱད་ཆོས་ལྡན་པའི་རྡུང་ལེན་ཅིག་ཡིན། ངས་བོད་ཀྱི་ལྭ་བ་འདི་འདྲས་ཅིག་གོན་བྱས་ཨ་མདོའི་རྡུང་ལེན་ཅིག་ལེན་དུས་ཁྱད་མཚར་པོ་འདྲ་ཅིག་ཡོད་སྲིད་པ་རེད། འདི་ལ་ཡིན་ན་ར་རང་ཉིད་ཀྱིས་ལོ་10་ཁ་ཅིག་ལ་འབད་པ་བྱས་པའི་འབྲས་བུ་ཅིག་ལ་བརྩི་གི་ཡོད། དེ་རིང་ཡིན་ན་དགེ་རྒན་དཔལ་མགོན་གྱིས་དབྱངས་བརྩམས་པ་དང་ཧོར་བུ་དོན་གྲུབ་ལགས་ཀྱིས་ཚིག་བརྩམས་པའི་རྡུང་ལེན་གསར་བ་ཅིག་ལྷན་རྒྱས་ཀྱི་སྙན་ལམ་དུ་ཕུལ་རྒྱུ་ཡིན། ལྷན་རྒྱས་ཚང་མའི་ཐུགས་དང་མཐུན་པའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། མ་འོངས་པ་ཡིན་ན་བོད་ཀྱི་སྒྲ་སྙན་རྡུང་ལེན་འདི་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གངས་རི་དཀར་པོ་ཡེ་ཟེར་ཡ་མཚར་ངོ་མའི་ཡུལ་ཟེར། ཡུལ་ལྗོངས་ངོ་མའི་བང་ནས་གྲང་ཚང་དེ་ཆེ་ད་ཡེ། ཡུལ་ལྗོངས་ངོ་མའི་བང་ནས་གྲང་ཚང་དེ་ཆེ་ད་ཡེ། སྦྲ་ནག་ཚང་གི་སྒོ་ཐར་ཡ་རྟ་ནོར་བུ་ལུག་གི་སྐོར་ཡོད་ལེ། འབྲོག་པ་འདི་ལ་འཁོར་རེ་ཡང་གི་དངོས་གྲུབ་ཡིན་མོ། འབྲོག་པ་འདི་ལ་འཁོར་རེ་ཡང་གི་དངོས་གྲུབ་ཡིན་མོ། ཡང་གི་དངོས་གྲུབ་བྱུང་བའི་འབྲོག་པོ་བསོད་ནམས་ཡང་འགྲོ། རི་ལུང་ཞབས་ཀྱིས་བཅགས་ཏེ་འཛུལ་བའི་དོ་དོན་ཅང་ཡོད་ལེ། རི་ལུང་ཞབས་ཀྱིས་བཅགས་ཏེ་འཛུལ་བའི་དོ་དོན་ཅང་ཡོད་ལེ། འབྲི་གི་འོ་མ་འཇོ་བའི་འབྲོག་མོ་གཡང་དཀར་སྒྲོལ་མ་ཡེ། དཀར་སྐྱོང་ལྷ་མོ་ཁྱེད་ཀྱི་ཁྱིམ་མི་འཚོ་བ་དེ་གྲུབ་ཡོད་ལེ། དཀར་སྐྱོང་ལྷ་མོ་ཁྱེད་ཀྱི་ཁྱིམ་མི་འཚོ་བ་དེ་གྲུབ་ཡོད་ལེ།